ད་རིང་ཕྱི་ཟླ་12པའི་ཚེས་4ཉིན་མོ་དེ་ལ་ཡ་ཨ་ནི་བཞུགས་སྒར་རྡ་རམ་ས་ལའི་མེག་ལོར་གྷན་ཇི་ཁྲོམ་གཞུང་དུ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དང་དབུས་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་ཐོག་ནས་བུད་མེད་དང་ཕྲུ་གུ་བུ་མོ་ཚོའི་ཐོག་ལ་དྲག་སྤྱོད་མེད་པ་བཟོ་རྒྱུ་ཡི་ལས་འགུལ་ཞིག་སྤེལ་གནང་སོང་། དེ་ཡང་ཁྲོམ་གཞུང་དུ་ལས་འགུལ་བ་ཚོས་གཞས་སྣ་གཟིགས་འབུལ་དང་གཏམ་བརྗོད། རི་མོ་སོགས་ཀྱི་ལམ་ནས་ཨ་ནི་གོ་རྟོགས་རྒྱ་ཆེ་སྤེལ་གནང་སོང་ལ། ས་གནས་མང་ཚོགས་ནས་མཉམ་ཞུགས་གང་ལ་གང་འཚམ་གནང་གི་འདུག། ད་བུད་མེད་ཚོ་བུ་ལས་འདྲ་ཡོང་བསྡད་ཀྱི་འདུག། དེ་ཡིན་དུས་དེ་མ་ཡོང་ཡས་དེ་གལ་ཆེན་པོ་ཞིག་མཐོང་གི་འདུག། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཐོག་ནས་བཤད་པར་བྱས་ནས་ཚང་མ་ཅིག་ཕོ་མོ་ཁྱད་མེད་ཐོག་ནས་ཅིག་སངས་རྒྱས་ཡོད་དུས། དེ་ནང་གཅིག་ལ་ཆ་བཞག་པ་ཞིག་ན་དྲག་སྤྱོད་དེ་མེད་པ་རེད་ཤག་ན། མ་འོངས་པ་ཞི་བདེ་ལྷིང་འཇགས་ལ་ཡ་འབྱོར་བ་བྱམས་སྙིང་རྗེ་ལ་ཡ་རྩ་བ་དེ་དེ་ནས་སླེབས་ཀྱི་ཡོད་རེད་བསམ་གྱི་འདུག་བ། ནང་པ་སངས་རྒྱས་པའི་ཆ་ནས་དེ་འདྲ་སོང་ཙང་ང་ཚོའི་ངོས་ནས་དེ་ཅིག་ད་གཙང་མ་གཙང་རྐྱང་ཅིག་བཟོ་དགོས་ཡ་དེ་ང་ཚོའི་གི་ད་དམིགས་ཡུལ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག། ཕོ་མོ་དབྱེ་མེད་དྲག་སྤྱོད་དང་ཨ་ནི་ང་ཚོ་གི་ཕྲུ་གུ་ལ་དྲག་སྤྱོད་ཡོང་ཡས་ཀྱི་དེ་འདྲའི་སྒང་ལ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་ནོར་དཔེ་མང་པོ་ཞིག་འདུག། བྱས་ཙང་ང་ཚོ་ཁ་ཁུ་སིམ་པོ་མ་བསྡད་བྱས་གནད་དོན་འདི་འདྲ་ཁ་སང་ནས་སྐད་བཤད་དང་ཨ་ནི་དེ་འདྲའི་གང་ཟག་དཀའ་ངལ་དེ་འདྲ་འཕྲད་བསྡད་མཁན་དེ་ཚོ་ལ་ཨ་ནི་ང་ཚོ་ཡིད་ཆེས་སྐྱེ་བ། ཨ་ནི་ང་ཚོ་སྤྱི་ཚོགས་འདི་ད་གནད་དོན་འདི་འདྲའི་སྒང་ལ་འབད་ནས་ང་ཚོ་གི་ཁོར་ཡུག་ག་ལབ་ར་ཧེལ་ཐི་ལབ་ར་ཁོར་ཡུག་སྲུང་སྐྱོབ་ལྡན་པ་ཞིག་བསྐྲུན་ཐུབ་པའི་གི་ཁོར་ཡུག་སྤྱི་ཚོགས་ཤིག་བཟོ་ཐུབ་པའི་གི་ང་ཚོ་གི་དམིགས་ཡུལ་དེ་འདི་འདྲ་ཞིག་ཡིན་ལགས། སྤྱིར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ལོ་ལྟར་སྤྱི་ཟླ་11པའི་ཚེས་25དེ་བུད་མེད་དང་ཕྲུ་གུ་བུ་མོ་ཚོའི་ཐད་དྲག་སྤྱོད་མེད་པ་བཟོ་རྒྱུ་ཡི་རྒྱལ་སྤྱིའི་ཉིན་མོ་ནས་འགོ་འཛུགས་ཀྱིས་ཟླ་བ་འདིའི་ཚེས་10སྟེ་འགྲོ་བ་མིའི་ཐོབ་ཐང་ཉིན་བར་ཉིན་གྲངས་16རིང་ཕོ་མོའི་དབྱེ་བ་དང་འབྲེལ་བའི་དྲག་སྤྱོད་འགོག་ཐབས་ཀྱི་ལས་འགུལ་སྤེལ་བའི་དུས་ཚིགས་ཤིག་སྲུང་བརྩི་ཞུ་བཞིན་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་ཀྱང་ཉིན་གྲངས་16རིང་རྒྱལ་སྤྱིའི་ལས་འགུལ་འདིའི་ནང་མཉམ་ཞུགས་ཀྱིས་བུད་མེད་དང་ཕྲུ་གུ་བུ་མོ་ཚོའི་ཐོག་དྲག་སྤྱོད་འགོག་ཐབས་ཐད་མང་ཚོགས་ཁྲོད་གོ་རྟོགས་སྤེལ་བའི་ཟབ་སྦྱོང་དང་གཏམ་བཤད་ལས་རིམ་སོགས་རིམ་པས་སྤེལ་བཞིན་ཡོད་པ་རེད། ད་རིང་གི་ལས་རིམ་འདི་ཡང་ཉིན་གྲངས་16གི་ལས་འགུལ་གྱི་ཆ་ཤས་ཤིག་རེད་འདུག།